༸གོང་ས་མཆོག་གི་ཤེས་ཡོན་སློབ་སྦྱོང་ནི་མིའི་རྣམ་དཔྱོད་ཀྱི་སྒོ་རྒྱ་འབྱེད་པའི་མིག་ལྟ་བུ་ཞིག་ཡིན་པ་བཀའ་སྩལ་གནང་འདུག། ༸གོང་ས་མཆོག་གིས་ཆོས་ལུགས་མཐུན་སྒྲིལ་དང་རྒྱ་གར་གྱི་འཚེ་བ་མེད་པའི་རིན་ཐང་བཀའ་སློབ་སྩལ་གནང་འདུག། རྒྱ་ནག་གཞུང་གིས་བོད་ནང་གི་དགོན་སྡེ་ཁག་ལ་བཙན་དབང་གིས་སློབ་གསོ་ཟེར་བ་བཙུགས་བཅུག་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བོད་སྐད་སྡེ་ཚན་གྱིས་གཟའ་མཇུག་གི་གནས་ཚུལ་ཕྱོགས་སྒྲིག་ཞུས་པའི་བརྙན་འཕྲིན་ལས་རིམ་འདི་ད་ལྟ་འགོ་འཛུགས་ཞུ་གི་ཡིན། དེ་རིང་ནི་བོད་རྒྱལ་ལོ་2145་བོད་ཟླ་11པའི་ཚེས་8དང་ཕྱི་ལོ་2018ལོའི་སྤྱི་ཟླ་12པའི་ཚེས་15་གཟའ་སྤེན་པ་རེད། ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། སྔོན་ལ་དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་13ཉིན་རྒྱ་གར་གྱི་གྲོང་ཁྱེར་མུམ་བྷེ་ནང་རྟེན་གཞི་བྱས་པའི་གུ་རུ་ནཱ་ནག་མཐོ་སློབ་ཀྱིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། དགེ་ལས་སློབ་ཕྲུག་རྣམས་ལ་ཆོས་ལུགས་མཐུན་སྒྲིལ་དང་རྒྱ་གར་གྱི་འཚེ་བ་མེད་པའི་གནའ་བོའི་གུ་ཡངས་ཀྱི་རིག་གཞུང་རྩ་ཆེའི་རིན་ཐང་བཅས་ཀྱི་སྐོར་ལ་བཀའ་སློབ་སྩལ་གནང་འདུག། ད་དུང་བོད་ཀྱི་གནད་དོན་སྐོར་བཀའ་འདྲི་ཞུས་པའི་བཀའ་ལན་དུ། བོད་ནི་དེང་སང་འཛམ་གླིང་ནང་ཐག་གཅོད་མ་ཐུབ་པའི་རྩོད་རྙོག་རྙིང་ཤོས་གྲས་ཤིག་ཡིན་པ་དང་། རྒྱ་ནག་གཞུང་གི་དཔོན་རིགས་དང་ཚོང་པ་ཁག་ཅིག་གིས་༸གོང་ས་མཆོག་ལ་མཇལ་བཅར་ཞུ་བཞིན་ཡོད་པ་དང་། རྒྱ་ནག་ནང་ནང་ཆོས་ལ་དད་པ་བྱེད་མཁན་ས་ཡ་400ཙམ་ཡོད་པས། དེ་རྣམས་ཀྱིས་བོད་བརྒྱུད་ནང་བསྟན་དེ་རིན་ཐང་ཆེན་པོ་ཞིག་ལ་མཐོང་གི་ཡོད་པའི་སྐོར་བཀའ་སྩལ་གནང་འདུག། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུམ་བྷེ་གཙུག་ལག་སློབ་ཁང་ནང་འགྲོ་བ་མིའི་རིན་ཐང་གོང་མཐོར་གཏོང་བའི་སྒོ་ནས་འཛམ་གླིང་ནང་ཞི་བདེ་བསྐྲུན་དགོས་པའི་བཀའ་སློབ་སྩལ་གནང་ཡོད་པའི་ཞིབ་ཕྲའི་གནས་ཚུལ་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྤེལ་བ་དེ་གཟིགས་རོགས་གནང་། དུས་རབས་21པའི་འཛམ་བུ་གླིང་ཁྱོན་ཡོངས་ཀྱི་ནང་ཞི་བདེ་བསྐྲུན་རྒྱུར་རྒྱ་གར་གྱི་གནའ་བོའི་རིག་གཞུང་དང་འབྲེལ་བའི་འཚེ་མེད་ཞི་བ་དང་། སྙིང་རྗེ་ཟུང་འབྲེལ་གྱི་བསླབ་བྱ་དེ་ནི་དགོས་གལ་ཆེན་པོ་ཡིན་པའི་སྐོར་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཟླ་བ་འདིའི་ཕྱི་ཚེས་13ཉིན། རྒྱ་གར་གྱི་ཚོང་དོན་བསྟི་གནས་མུམ་བྷའི་གྲོང་ཁྱེར་ནང་ཡོད་པའི་གུ་རུ་ནཱ་ནག་མཐོ་སློབ་ཁང་གི་ཚོགས་ཁང་གི་ནང་དུ་མཐོ་སློབ་ཁང་དེའི་དབུ་ལས་སློབ་ཕྲུག་དང་། ས་གནས་ཀྱི་མཐོ་སློབ་གཞན་ཁག་གི་དགེ་ལས་དང་དོན་གཉེར་ཅན་ཁག་ཅིག་བཅས། ཁྱོན་མི་གྲངས་1000བརྒལ་བ་ཞིག་ལ་སྙིང་རྗེ་དང་ཀུན་ཁྱབ་འགན་འཁུར་དགོས་གལ་ཆེ་བའི་སྐོར་ལ། བཀའ་སློབ་གནང་སྐབས་བཀའ་སྩལ་གནང་སོང་། So, I think India's message of ahimsa, karuna, now, 21st century, I think whole world need these messages. སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡ་ལ་ཆོས་ལུགས་ཚང་མས་བསྟན་པའི་བསླབ་བྱ་བྱམས་པ་དང་སྙིང་རྗེ། བཟོད་བསྲན་དང་ཚུལ་ཁྲིམས་ཆོག་ཤེས་པ་སོགས་ནས་དེང་དུས་འཛམ་བུ་གླིང་གི་ནང་དངོས་ཡོད་གནས་ཚུལ་དང་མཐུན་ཞིང་བཟང་ཕྱོགས་ཀྱི་ཐོག་ནས་བསམ་བློ་བཏང་བ་ཡིན་ན། དགོས་གལ་ཆེ་བ་དང་དེ་ཡང་འཛམ་བུ་གླིང་གི་ནང་ནང་སེམས་ཀྱི་རིན་ཐང་ལ་དོ་སྣང་མེད་པར། ཕྱི་དངོས་པོ་གཙིགས་ཆེར་འཛིན་པའི་སྤྱི་ཚོགས་ནང་ཁོང་ཁྲོ་དང་འདོད་རྔམ་སོགས་ནས་སེམས་ཀྱི་རང་བཞིན་ཡིན་པ་ངོས་འཛིན་བྱས་པའི་དབང་གིས་དཀའ་ངལ་འདྲ་མིན་སྣ་ཚོགས་ཤིག་ཡོང་བཞིན་ཡོད་པ་གསུངས་གནང་སོང་། It's nothing mentioned about our inner emotion. So people consider anger is part of our emotion, and the greed part of our emotion. Simply carry that. That is the source of problem. ད་དུང་མགོན་པོ་གང་ཉིད་ཀྱིས་མུ་མཐུད་བཀའ་གནང་ཡ་ལ་འཛམ་གླིང་ནང་དཀའ་རྙོག་འདྲ་མིན་སྣ་ཚོགས་ཡོང་བཞིན་པ་དེ་དག་ནི། གཙོ་བོ་འགྲོ་བ་མིའི་གཅིག་གྱུར་གྱི་འདུ་ཤེས་མེད་པའི་དབང་གིས་རྒྱལ་ཁབ་དང་ཆོས་ལུགས་སོགས་རིམ་པ་གཉིས་པའི་དབྱེ་འབྱེད་ཀྱི་ཕྱོགས་ཞེན་བྱས་པའི་རྐྱེན་གྱིས་ཡོང་གི་ཡོད་པར་བརྟེན། འཛམ་གླིང་ནང་མི་དུང་ཕྱུར་70ཡོད་པ་ཚང་མ་ཕུ་ནུ་གཅིག་པའི་འདུ་ཤེས་འཛིན་རྒྱུ། ཆོད་སེམས་བརྟན་པོ་དགོས་གལ་ཆེ་བའི་སྐོར་བཀའ་སྩལ་གནང་སོང་། Today's world, we really need the conviction we entire 7 billion human beings are our brothers, sisters. དེ་བཞིན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ནང་ཆོས་ལུགས་འདྲ་མིན་ཁག་གི་བྱུང་རིམ་ངོ་སྤྲོད་གནང་བ་དང་འབྲེལ། རྒྱ་གར་ནང་ལོ་ངོ་སྟོང་ཕྲག་གསུམ་སྔོན་གྱི་ཆོས་ལུགས་འདྲ་མིན་སྣ་ཚོགས་མཐུན་སྒྲིལ་ངང་གནས་ཡོད་པ་དེ་ནི། འཛམ་གླིང་ནང་ཆོས་ལུགས་མཐུན་སྒྲིལ་གྱི་མིག་དཔེ་འདྲེན་ཐུབ་པ་ཞེས་པའི་བཀའ་གནང་ཅིང་། མགོན་པོ་གང་ཉིད་ཀྱི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ངོ་སྤྲོད་གནང་བ་མ་ཟད། དེ་ནི་༸གོང་ས་མཆོག་སྐུ་འཚོ་བཞུགས་སྐབས་མུ་མཐུད་ཐུགས་འགན་བཞེས་གནང་རྒྱུ་ཡིན་པ་གསུངས་གནང་སོང་། So now, remaining my life, I totally dedicated, number one, promotion of inner peace in order to achieve world peace. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་གྲུབ་མཚམས་སུ་མང་ཚོགས་ནས་དོགས་འདྲི་ཞུ་མཁན་བྱུང་སོང་བའི་ཁྲོད། བོད་དོན་དཀའ་རྙོག་སེལ་རྒྱུར་ཐུགས་རེ་གང་འདྲ་གནང་གི་ཡོད་མེད་སྐོར་ལ། བཀའ་འདྲི་ཞུ་སྐབས་མགོན་པོ་གང་ཉིད་ཀྱིས་བཀའ་ལན་གནང་བའི་ནང་དུ། Tibetan issue, now one of the old issue of the world. Even resolutions passed at UN three times, Tibet issue still remain. བོད་ཀྱི་གནད་དོན་དེ་ནི་འཛམ་བུ་གླིང་གི་ནང་གནད་དོན་རྙིང་ཤོས་ཤིག་ཡིན་པ་དང་། རྒྱལ་ཚོགས་ནས་བོད་དོན་སྐོར་གྲོས་ཆོད་སྔ་རྗེས་རིམ་པ་གསུམ་བཞག་ཡོད་པ་མ་ཟད། བོད་ཀྱི་གནད་དོན་དེ་མུ་མཐུད་གནས་ཡོད་པའི་བཀའ་གནང་ཅིང་། ཉེ་ཆར་རྒྱ་ནག་གི་ཚོང་པ་དང་གཞུང་གི་འགོ་ཁྲིད་ཁག་ཅིག་གཞུང་འབྲེལ་མ་ཡིན་པའི་ཐོག་ནས་གོང་ས་མཆོག་ལ་མཇལ་བཅར་ཞུས་པ་དང་། གཞན་ཡང་རྒྱ་ནག་གི་ནང་མི་ས་ཡ་400་ཙམ་ཞིག་ནང་པ་ཡིན་པ་དེ་དག་གིས་བོད་བརྒྱུད་ནང་ཆོས་ལ་བསྟོད་བསྔགས་བྱེད་བཞིན་པ་དེ་ནི་བཟང་ཕྱོགས་ཀྱི་གནས་ཚུལ་ཞིག་ཡིན་པ་དང་། གཅིག་སྡུད་དབང་འཛིན་པའི་རིང་ལུགས་ལ་མ་འོངས་མདུན་ལམ་གང་ཡང་མེད་པ་ནང་བཞིན་གྱི་རྒྱ་ནག་གཅིག་སྡུད་དབང་འཛིན་པ་ཚོ་ལ་མ་འོངས་མདུན་ལམ་གང་ཡང་མེད་པའི་བཀའ་གནང་སོང་། So, in any way, totalitarian system, no future. Former Soviet Union collapse. And now Chinese totalitarian system, no future. ལྷན་ཚོགས་འདིའི་ཐོག་མཐོ་སློབ་ཁང་དེའི་ཚོགས་གཙོ་དང་སློབ་སྤྱི་ནས་འཚམས་འདྲིའི་གསུང་བཤད་དང་། དེ་བཞིན་སློབ་སྤྱི་ལས་རོགས་ནས་གོང་ས་མཆོག་གི་མཛད་རྣམ་སྙིང་བསྡུས་ཤིག་ངོ་སྤྲོད་གནང་སོང་ལ། ལྷན་ཚོགས་དེ་ནི་གུ་རུ་ནཱ་ནག་མཐོ་སློབ་ཁང་དེའི་ལོ་ངོ་25་འཁོར་བའི་རྗེས་དྲན་ལྷན་ཚོགས་ཐེངས་11་པ་དེ་ཆགས་ཀྱི་ཡོད་པ་རེད་འདུག་ལ། ལོ་ལྟར་ལྷན་ཚོགས་འདིའི་ཐོག་རྒྱ་གར་གྱི་གནད་ཡོད་མི་སྣ་གདན་ཞུས་ཀྱིས་གསུང་བཤད་གོ་སྒྲིག་གནང་གི་ཡོད་པ་ལྟར། ད་ལན་གོང་ས་སྐྱབས་མགོན་ཆེན་པོ་མཆོག་གདན་ཞུས་ཀྱིས་གསུང་བཤད་དེ་བཞིན་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག་མུམ་བྷའི་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཤེས་ཡོན་སློབ་སྦྱོང་ནི་མིའི་རྣམ་དཔྱོད་ཀྱི་སྒོ་རྒྱ་འབྱེད་པའི་མིག་ལྟ་བུ་ཞིག་ཡིན་ཙང་། སློབ་ཕྲུག་ཚོས་ཤེས་ཡོན་སློབ་སྦྱོང་བྱེད་རྒྱུ་དེ་གལ་འགངས་ཆེན་པོར་ངོས་འཛིན་བྱས་ནས། ཤེས་ཡོན་སློབ་སྦྱོང་ལ་དོ་སྣང་འབད་བརྩོན་བྱེད་དགོས་པ་བཀའ་སློབ་ལམ་སྟོན་གནང་བའི་སྐོར། མུམ་བྷའི་ནས་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་སྤེལ་བའི་གནས་ཚུལ་དེ་གཟིགས་རོགས་གནང་། ཟླ་བ་འདིའི་ཕྱི་ཚེས་14་ཉིན་རྒྱ་གར་གྱི་ཚོང་དོན་བསྟི་གནས་མུམ་བྷའི་གྲོང་ཁྱེར་ནང་རྟེན་གཞི་བྱས་པའི་རྒྱ་གར་གྱི་སྙན་གྲགས་ཆེ་བའི་འཕྲུལ་རིག་ཤེས་ཡོན་བསྟི་གནས་ཁང་གི་ཚོགས་ཁང་གི་ནང་དུ། མཐོ་སློབ་ཁང་དེའི་དབུ་འཛིན་གྱིས་གཙོས་པའི་དགེ་ལས་སློབ་ཕྲུག་དང་ཕྱི་ནང་མི་མང་ཁྱོན་ཆེ་ཞིག་དང་། ས་གནས་བོད་མིའི་ཚོང་པ་སོགས་ཚོགས་ཞུགས་གནང་བའི་ཐོག་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་གནད་དོན་དུ་མའི་ཐད་ལམ་སྟོན་གནང་སོང་ལ། གཙོ་བོ་སློབ་ཕྲུག་ཚོ་ལ་དམིགས་ཏེ་བཀའ་སློབ་གནང་བའི་ནང་དུ། ཤེས་ཡོན་སློབ་སྦྱོང་ཡོད་པ་དང་མེད་པའི་མིའི་བར་ལ་སེམས་ཚོར་ཐོག་ནས་ཁྱད་པར་མེད་ཀྱང་། མིའི་མི་ཚེ་སྐྱེལ་སྟངས་དང་དཀའ་ངལ་ལ་གདོང་ལེན་བྱེད་ཕྱོགས་དང་ལས་དོན་ལམ་ལྷོང་བྱུང་མིན་སོགས་ཐད། ཤེས་ཡོན་སློབ་སྦྱོང་ཡོད་མེད་གཉིས་ཀྱི་མིའི་བར་ལ་ཁྱད་པར་ཆེན་པོ་ཡོད་དུས། ཤེས་ཡོན་སློབ་སྦྱོང་དེ་མིའི་རྣམ་དཔྱོད་ཀྱི་སྒོ་རྒྱ་འབྱེད་པའི་མིག་ལྟ་བུ་ཞིག་ཡིན་དུས། སློབ་ཕྲུག་ཚོས་རྣམ་གཡེང་སྤངས་ཏེ་ཤེས་ཡོན་སློབ་སྦྱོང་ལ་དོ་སྣང་འབད་བརྩོན་བྱེད་དགོས་པའི་ལམ་སྟོན་བཀའ་དྲིན་ཆེ་གནང་མཛད་སོང་། But when you are in the class, your mind must focus on the subject. You see, on the classroom with some book, but your mind go here and there, not good. So must concentrate on the subject. ད་དུང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གནང་ཡ་ལ་མིའི་རྣམ་དཔྱོད་ག་ཚོད་ཡག་པོ་ཡོད་པ་ཡིན་ནའི། ཁོང་ཁྲོ་དང་རང་གཅེས་འཛིན་ཡོད་པ་ཡིན་ན་རྣམ་དཔྱོད་དེའི་རྐྱེན་པས་འཚེ་བ་ཤུགས་ཆེ་བ་ཡོང་གི་ཡིན་པར་བརྟེན། མིའི་རྣམ་དཔྱོད་ཡག་པོ་ཡོད་པའི་ཐོག་ཀུན་སློང་བཟང་པོ་ཞིག་དགོས་རྒྱུ་གནད་འགག་ཆེན་པོ་ཡིན་པའི་བཀའ་གནང་སོང་། Motivation side, anger, too much selfish, and then this intelligence sometimes becoming more harmful. So this wonderful human intelligence must combine with warm-heartedness. So that's very important. དེ་བཞིན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་གནང་ཡ་ལ་དུས་རབས་21་པ་དེ་དུས་རབས་20་པ་ནང་བཞིན་གྱི་འཚེ་བ་དང་དམག་འཁྲུག་མི་གསོད་ཁྲག་སྦྱོར་གྱི་དུས་རབས་དེ་བསྐྱར་ལོག་མ་བྱེད་པར། ད་ལྟའི་དུས་རབས་21་པའི་ན་གཞོན་ཚོ་ནི་བདེ་སྐྱིད་ལྡན་པའི་དུས་རབས་21་པ་འཛུགས་སྐྲུན་བྱེད་མཁན་གྱི་ཆ་ཤས་ཤིག་ཡིན་པའི་བཀའ་གནང་སོང་། Now the younger generation, the generation of 21st century. Now you are the part of the builder of happy 21st century. Yes, very much related with peace. གཞན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་འཛམ་གླིང་ཞི་བདེ་དང་འབྲེལ་བའི་གང་ཉིད་ཀྱི་དགོངས་བཞེད་དང་མཛད་སྒོ་བཞེས་བཞིན་པ་ཁག་གི་སྐོར་ངོ་སྤྲོད་གནང་སོང་ལ། མགོན་པོ་གང་ཉིད་ཀྱི་བཀའ་སློབ་གྲུབ་མཚམས་སུ་ཚོགས་ཞུགས་པ་ཚོས་གཅིག་མཇུག་གཉིས་མཐུད་ཀྱིས་བཀའ་འདྲི་ཞུ་མཁན་བྱུང་སོང་བའི་ཁྲོད། ན་གཞོན་ཞིག་ནས་བོད་ནང་རྒྱ་མིའི་བཙན་འཛུལ་དྲག་གནོན་བྱས་པའི་རྐྱེན་གྱིས་བོད་མི་ཚོ་ལ་དཀའ་སྡུག་མང་པོ་མྱོང་བཞིན་ཡོད་དུས། མགོན་པོ་གང་ཉིད་ནས་བོད་རང་དབང་སླར་གསོ་ག་དུས་ཡོང་རྒྱུའི་ཐུགས་རེ་གནང་གི་ཡོད་མེད་ཀྱི་ཐད་བཀའ་འདྲི་ཞུས་སྐབས་མགོན་པོ་གང་ཉིད་ཀྱིས་བཀའ་ལན་གནང་བའི་ནང་དུ། Now things are changing. Things are changing. Yeah. But in any way, I usually describe it. གནས་སྟངས་འགྱུར་བ་འགྲོ་བཞིན་ཡོད་པ་དང་། ང་ཚོ་རྒྱ་ནག་གཅིག་སྡུད་དབང་འཛིན་པའི་རིང་ལུགས་ལ་འཐབ་རྩོད་བྱེད་བཞིན་པ་དེ་ནི་དྲང་བདེན་གྱི་འཐབ་རྩོད་ཞིག་ཡིན་དུས། ང་ཚོའི་འཐབ་རྩོད་ཀྱི་སྟོབས་ཤུགས་ནི་དྲང་བདེན་ཡིན་པ་དང་། རྒྱ་མིའི་གཅིག་སྡུད་དབང་འཛིན་པ་ཚོའི་སྟོབས་ཤུགས་ནི་གོ་མཚོན་ཡིན་དུས། ཕུགས་རྒྱང་རིང་པོར་དྲང་པོའི་སྟོབས་ཤུགས་དེ་གོ་མཚོན་གྱི་སྟོབས་ཤུགས་ལས་ནུས་པ་ཆེ་བ་ཡོད་པའི་བཀའ་གནང་སོང་། Truth is more stronger than power of gun. ལྷན་ཚོགས་དེའི་ཐོག་མཐོ་སློབ་ཁང་དེའི་དབུ་འཛིན་རྣམ་གཉིས་ནས་འཚམས་ཞུའི་གསུང་བཤད་དང་། ཤེས་ཡོན་བསྟི་གནས་ཁང་དེའི་བོད་རིགས་ལས་བྱེད་པ་བསྟན་འཛིན་བདེ་སྐྱོང་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོ་སྤྲོད་གནང་སོང་། ད་རིང་གི་ལྷན་ཚོགས་དེ་ནི་Teach First་ཞེས་པའི་མིང་བྱང་འོག་གཙོ་བོ་མཐོ་སློབ་ཁང་དེའི་སློབ་ཕྲུག་ཚོས་གོ་སྒྲིག་ཞུས་པའི་ལོ་འཁོར་གྱི་ཚན་རིག་དུས་སྟོན་ཞིག་ཡིན་པ་དང་། དུས་སྟོན་དེ་ནི་སློབ་ཕྲུག་ཚོའི་འཕྲུལ་རིག་ཤེས་ཡོན་ཡར་རྒྱས་ཡོང་ཐབས་སུ་དམིགས་པ་ཞིག་ཡིན་པ་རེད་འདུག་ལས་རིམ་འདིའི་ནང་གནད་ཡོད་མི་སྣ་ཚོའི་གསུང་བཤད་དང་འགྲེམས་སྟོན། དེ་བཞིན་འགྲན་བསྡུར་སོགས་ལས་རིམ་ཁག་ཅིག་ཡོད་པ་རེད་འདུག་ལོ་འཁོར་ལྷན་ཚོགས་དེ་ནི་ཐོག་མར་ཕྱི་ལོ་1998་ལོར་དབུ་འཛུགས་གནང་སྟེ། ད་བར་ལོ་ངོ་20་འགྲོ་གི་ཡོད་པ་རེད་འདུག་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུམ་བྷའི་གྲོང་ཁྱེར་ནང་ཉིན་གསུམ་གྱི་མཛད་འཆར་ཁག་ལེགས་གྲུབ་བྱུང་སྟེ། འདི་ཚེས་15་ཉིན་མུམ་བྷའི་ནས་རྒྱལ་ས་ལྡི་ལི་བརྒྱུད། རིམ་པས་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་གནང་གི་ཡོད་པ་རེད་འདུག་མུམ་བྷའི་གྲོང་ཁྱེར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་རྩོད་ལེན་པ་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ལོ་གཅིག་གོང་བྱང་ཨ་མི་རི་ཀའི་དོན་གཅོད་ཀྱི་ལས་གནས་ནས་འཕོ་འགྱུར་གནང་སྐབས་མ་ཉེས་ཁ་གཡོགས་ཀྱི་ཁྲིམས་གཏུག་ཞུས་ཡོད་པ་དེར་སྲིད་སྐྱོང་མཆོག་གིས་ཁ་མཆུ་ངོས་བཞེས་རྩིས་མེད་ཡོང་བའི་རེ་སྐུལ་ཞུས་པར་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ངོས་ལེན་གནང་མི་འདུག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་ཁང་གིས་ཁ་མཆུ་ཨང་20་ཅན་གྱི་རྩོད་ལེན་པ་སྲིད་སྐྱོང་བློ་བཟང་སེང་གེ་ལགས་སུ་ཞུ་ལན་ཐོག་སྣོན་འཕྲི་དགོས་པའི་བརྡ་ཐོ་ཞིག་ཕྱི་ཚེས་7་ཉིན་བཏང་ཡོད་པའི་ཡི་གེ་ཞིག་སྤྱི་ཚོགས་དྲ་ལམ་ཐོག་ཕྱིར་འགྱངས་ཕྱིན་ཡོད་པ་རེད། བཙན་བྱོལ་བོད་མིའི་ཁྲིམས་ཞིབ་ཁང་གིས་སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་དོན་དོན་ཚན་29་གཞིར་བཟུང་བའི་ཞུ་ལན་གྱི་དོན་ཚན་མང་དག་ཅིག་གི་མཇུག་ཏུ་ཁ་མཆུ་ངོས་བཞེས་རྩིས་མེད་ཡོང་བ་ཞེས་གསལ་འདུག་པ་དེ་དག་ནི་སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་31་ཆ་རྐྱེན་ལྟར་མིན་སྟབས་ཚིག་བརྗོད་དེ་དག་ཚང་མ་ཕྱིར་འཐེན་བྱ་དགོས་ཅེས་བཀོད་ཡོད་པ་དང་། མཐའ་བསྡོམས་སུ་མདོར་ན་ཞེས་པའི་ནང་གསེས་བཞི་དང་ལྔ་དང་དགོས་འདུན་བཅས་སུ་༸གོང་ས་༸སྐྱབས་མགོན་ཆེན་པོའི་རང་ཆས་སུ་ཡོད་པའི་སྐུ་དབང་སྐོར་ལ་གསལ་ཡོད་པའང་འབྲེལ་མེད་ཡིན་པས་ཕྱིར་འཐེན་བྱེད་དགོས་པ་དང་། དེ་མིན་གོང་དུ་གསལ་སྟོན་བྱས་རིགས་སྤྱི་དམངས་གཏུག་བཤེར་འགྲོ་ལུགས་ཁྲིམས་ཡིག་དོན་ཚན་33་གཞིར་བཟུང་མོས་མཐུན་ཡོད་ཁག་ཞུ་ལན་ནང་བསྒྱུར་བཅོས་ཀྱིས་སྤྱི་ལོ་2019་ལོའི་ཟླ་བ་དང་པོའི་ཚེས་15་འགྱངས་མེད་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཕྱིར་འབུལ་དགོས་པ་དང་། ཕྱིར་འཐེན་དང་བསྒྱུར་བཅོས་ཟིན་པའི་ཞུ་ལན་གྱི་མཇུག་ཏུ་ཁྲིམས་ཞིབ་ཁང་ནས་སྣོན་འཕྲི་དགོས་པའི་བཀའ་བྱེད་ན། རྩོད་ལེན་པས་ཤེས་རྟོགས་བློ་ངེས་ཡོང་བ་དང་མོས་མཐུན་བརྩི་བཀུར་ཞུ་རྒྱུ་ཞེས་ཁས་ལེན་མིང་རྟགས་བཀོད་པའི་ཐོག་ནས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་འབུལ་དགོས་རྒྱུ་བཅས་ཞེས་ཆེས་མཐོའི་ཁྲིམས་ཞིབ་ཁང་གིས་སྲིད་སྐྱོང་མཆོག་ལ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་རྩོད་ལེན་པ་སྲིད་སྐྱོང་བློ་བཟང་སེང་གེ་ལགས་ལ་ལོ་གཅིག་གོང་བྱང་ཨ་རི་དོན་གཅོད་ཀྱི་ལས་གནས་ནས་འཕོ་འགྱུར་གནང་སྐབས་མ་ཉེས་ཁ་གཡོགས་ཀྱི་ཁྲིམས་གཏུག་ཞུས་ཡོད་པའི་ཞུ་ལན་ལ་སྣོན་འཕྲི་དགོས་པའི་བརྡ་ཐོ་བཏང་འདུག་བོད་ཀྱི་དཔེ་མཛོད་འཛིན་སྐྱོང་མ་ལག་མཉེན་ཆས་དང་འབྲེལ་བའི་བགྲོ་གླེང་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་སྐོར་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྤེལ་བའི་གནས་ཚུལ་དེ་གཟིགས་རོགས་གནང་། ཕྱི་ལོ་2018་ཟླ་བ་12་ཀྱི་ཚེས་8་ཉིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་གོ་སྒྲིག་འོག་བོད་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་ནང་དུ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་དབུ་བཞུགས་ཐོག་དཔེ་མཛོད་རིག་པའི་ཁྱད་ལས་པ་ཁག་ཅིག་ལྷན་འཛོམས་ཐོག་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་འགན་འཛིན་དགེ་བཤེས་སྨོན་ལམ་ལགས་ཀྱིས་མཉེན་ཆས་ངོ་སྤྲོད་གནང་སྐབས་སྤྱི་ཚོགས་ཤིག་ཡར་རྒྱས་འགྲོ་བར་ཤེས་ཡོན་ལ་རག་ལས་ཤིང་། དེའི་ཆ་ཤས་སམ་ཡན་ལག་ལ་དཔེ་མཛོད་ནི་མེད་དུ་མི་རུང་བའི་ཆ་རྐྱེན་ཞིག་ཆགས་ཡོད། འོན་ཀྱང་བོད་ཕྱི་ནང་གཉིས་ཀྱི་དཔེ་མཛོད་ཁག་གང་ལའང་རང་ལ་དགོས་པའི་བརྗོད་གཞི་དུས་ཐུང་ནང་རྙེད་ཆོག་ཆོག་མེད་པར་མ་ཟད། དཔེ་མཛོད་ཁང་ལ་དཔེ་ཆ་གང་ཞིག་ཡོད་མེད་དང་དཔེ་ཆ་རེ་རེའི་ནང་བརྗོད་བྱ་ག་རེ་ཡོད་མེད། ཤོག་ངོས་གང་ན་ཡོད་པ་སོགས་སྐར་མ་འགའ་ཤས་ནང་འཚོལ་ཞིབ་དང་ཤེས་རྟོགས་ཐུབ་པ་ནི་ཧ་ཅང་དཀོན་པོ་ཆགས་ཡོད་སྟབས། སྨོན་ལམ་བརྡ་འཕྲིན་ཁང་ནས་དེང་རབས་ལྡན་པའི་མཉེན་ཆས་འདི་བཟོས་པ་ཡིན་ཞེས། ད་ལོ་ཤས་ནང་ལ་ང་ཚོ་ཞིབ་འཇུག་མང་པོ་བྱས། ལྷག་པར་དུ་ད་ལྟའི་གཙོ་བོ་དེང་སང་གི་ཅིག་རྒྱལ་སྤྱིའི་སྒང་གི་རིག་ཚན་ཁག་ཁྱོན་ཡོངས་ཀྱི་ཅིག་ཆ་འདྲ་བོ་ཚང་བ་བྱས། དེའི་སྒང་ལ་ད་དམིགས་བསལ་ང་རང་ཚོ་ཅིག་བོད་དང་གི་ད་ཆོས་དང་རིག་གཞུང་གི་དབྱེ་བ་དགར་ཡ་དེ་ཅིག་ཆ་ཚང་བ་རུ་ཅིག་བཟོས་ནས། ད་རྩ་བའི་ང་ཚོ་ད་ལྟ་དེ་མཉེན་ཆས་དེ་ད་སང་ཉིན་ནས་ང་ཚོས་འགྲེམས་སྤེལ་ཞུ་ཡ་རེད། དེ་ད་ང་ཚོ་དབྱིན་ཇིའི་སྒང་ལ་beta version་ཟེར་གི་འདུག་གོ། ཚོད་ལྟའི་མཉེན་ཆས་བྱས། ཨ་ནི་གཞུག་གུ་ཟླ་བ་དྲུག་པ་བདུན་པའི་ནང་ལ་2019་ནང་ལ་ད་དངོས་སུ་ཁོ་རང་ རེད། ཡིན་ནའི་འདི་མཉེན་ཆས་དེ་རྩ་བའི་སུས་བེད་སྤྱོད་བཏང་ཡང་གཅིག་པ་རེད། ཡང་སྐབས་དེར་སྨོན་ལམ་བོད་ཀྱི་བརྡ་འཕྲིན་ཞིབ་འཇུག་ཁང་གི་སློབ་སྟོན་པ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནས་དཀར་ཆག་རིག་པའི་བྱུང་རབས་ངོ་སྤྲོད་གནང་སྐབས། ནུབ་ཕྱོགས་པའི་དཔེ་མཛོད་རིག་པའི་ནང་ཤར་ཕྱོགས་ཀྱི་རིག་གཞུང་ཕྱུག་པོ་ཡོད་པ་དེར་ལྡང་གི་མེད་པར་སོང་། རྒྱ་གར་གྱི་དཔེ་མཛོད་རིག་པ་སྙན་གྲགས་ཅན་ར་ག་ན་ཐན་གྱིས་བཏོན་གནང་ཡོད་པ་དེ་གཞིར་བཞག་སྨོན་ལམ་བརྡ་འཕྲིན་ཁང་ནས་མཉེན་ཆས་བཟོས་གནང་བ་དེ་ཡག་པོ་བྱུང་ཤག་སྔོན་མ་ཡིན་ན་དཔེ་དེབ་རིགས་འཚོལ་ཁག་པོ་དང་དུས་ཚོད་འགོར་གཞི་ཡོད་ཀྱང་དཔེ་དེབ་ཀློག་མཁན་མང་པོ་ཡོད། ཡིན་ནའང་བརྡ་འཕྲིན་གྱི་གསར་བརྗེ་བྱུང་བའི་རྗེས་སུ་དུས་ཚོད་ཐུང་ཐུང་ནང་དཔེ་དེབ་འཚོལ་ཐུབ་པའི་ཆ་རྐྱེན་བསྐྲུན་ཡོད་ཀྱང་དཔེ་དེབ་ཀློག་མཁན་ཉུང་དུ་ཕྱིན་ཡོད་པ་རེད། མཉེན་ཆས་འདིས་བོད་ཕྱི་ནང་གཉིས་ལ་ཕན་ཐོགས་ཡོང་ངེས་རེད། ཡིན་ནའང་འཛམ་གླིང་འདིའི་ཁྲོམ་རའི་རིང་ལུགས་འདིའི་ནང་དུས་ནས་དུས་སུ་འཕྲུལ་ཆས་ལ་འགྱུར་བ་འགྲོ་གི་ཡོད་སྟབས། དེ་ལ་གཞིགས་པའི་མ་འོངས་གྲ་སྒྲིག་བྱེད་དགོས་པ་དེ་ཧ་ཅང་གལ་ཆེན་པོ་རེད་ཅེས། ཁྲོམ་རའི་རིང་ལུགས་ཀྱི་དཔལ་འབྱོར་གྱི་གནས་སྟངས་འདི་ཇི་སྲིད་གནས་པའི་བར་ལ་ཡང་། མཉེན་ཆས་ཡིན་ནའི་འདྲ་འདུག་འཕྲུལ་ཆས་ཡིན་ནའི་འདྲ་འདུག་ག་འདྲ་ཡིན་པ་ཡིན་ནའི། ཁོ་ལོ་མང་པོ་ཅིག་བསྡད་ཀྱི་མེད་པ་དང་། ཨ་ནི་དེ་ནས་འགྱུར་བ་འགྲོ་གི་ཡོད་པ་དང་། ཡང་གསར་པ་ཉོ་དགོས་ཀྱི་ཡོད་པ་དང་། གསར་པ་བསླབ་དགོས་ཀྱི་ཡོད་པ་དེ་དངོས་ཡོད་ཀྱི་གནས་སྟངས་ཅིག་ཆགས་ཏེ་ཡོད་དུས་སྐབས་ལ། དེའི་སྔོན་ཚོད་ཀྱི་ཚོད་དཔག་དེ་ང་ཚོས་བྱེད་ཐུབ་དགོས་ཡ་ཅིག་དེ། ད་ཚོད་དཔག་བྱེད་ཐུབ་ཡ་དེ་ཁག་པོ་རེད་དེ། གང་ལྟར་དེ་ཡིས་ང་ཚོའི་ཚོར་སྣང་དེ་ཡོད་དགོས་ཡ་ཅིག་རེད། དེ་བཞིན་ཡང་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ལགས་ཀྱིས། བོད་པར་ནང་སེམས་ཀྱི་ཡོན་ཏན་དཔག་ཏུ་མེད་པ་ཞིག་ཡོད་རུང་ཕྱི་དངོས་པོའི་ཡར་རྒྱས་དེ་རྩ་བ་ནས་མེད་ན་འགྲིག་ཐབས་མེད་པར་སོང་། ལས་གཞི་འདིས་འཛམ་གླིང་དང་དཔུང་པ་མཉམ་གཤིབ་འགྲོ་ཐུབ་པ་ཞིག་ཆགས་ཡོད་ཀྱང་། ད་ལྟའི་དུས་ཚོད་འདིར་སྟབས་བདེ་པོ་དང་མྱུར་པོ་འགྲོ་ཡ་ཡོད་པ་སོགས་ལེགས་ཆ་ཡོད་ཀྱང་། ལས་དོན་གང་ཞིག་ཚགས་ཚུད་དང་མ་ཚུད་དེ་ལས་ཀ་བྱེད་མཁན་གྱི་གང་ཟག་དེ་ལ་རག་ལུས་ཡོད་པར་སོང་། གང་ཟག་དེས་གཞན་ཕན་གྱི་བློ་འཛིན་པའི་སྒོ་ནས་བཟང་ཕྱོགས་ཀྱི་ཐོག་ནས་ཤུགས་སྣོན་བརྒྱབ་དགོས་པའི་དུས་ཚོད་ཞིག་རེད་ཅེས། དཀའ་ངལ་ཅིག་བྱུང་བ་ཡིན་ན། དཔེ་དེ་དཀའ་ངལ་དེ་ཆོས་ཀྱིས་བཟོས་རེད། ཨ་ནི་སྲིད་ཀྱིས་བཟོས་རེད། འདྲ་མི་འདྲ་ལབ་ཀྱི་ཡོད་རེད་དེ། དཀའ་ངལ་ཆོས་ཀྱིས་བཟོ་གི་ཡོད་མ་རེད། ཆབ་སྲིད་ཀྱིས་བཟོ་གི་ཡོད་མ་རེད། མིས་བཟོ་གི་ཡོད། བེད་སྤྱོད་བཏང་གི་མི་ཁོ་ར་ཁྱེད་ཚོ་རྒྱུ་སོ་རིག་དེ་ཡང་ང་ཚོ་ཅིག་བོད་པའི་རིག་གཞུང་དང་མཐུན་པའི་ལངས་ཕྱོགས་མ་ནོར་བ་བྱས་ནས་ཀུན་སློང་དེ་གཙོ་བོ་གཞན་ཕན་རང་ལ་བསམ་བློ་བཏང་ནས་བྱེད་ཐུབ་ན་ཨ་ནི་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་ཅིག་གཞན་ཡང་བགྲོ་གླེང་ཚོགས་འདུ་འདིའི་ནང་ཝཱ་ཎ་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་སློབ་དཔོན་བྱམས་པ་བསམ་གཏན་ལགས་ཀྱིས་དཀར་ཆག་རིག་པའི་ལོ་རྒྱུས་དང་འབྲེལ་བའི་སྐོར་དང་། ལྡི་ལིར་རྟེན་གཞི་བྱས་པའི་ཨ་རིའི་གྲོས་ཚོགས་དཔེ་མཛོད་ཁང་གི་དཔེ་མཛོད་རིག་པའི་ཆེད་ལས་པ་ངག་དབང་ཚེ་དཔག་ལགས་ཀྱིས་དཔེ་མཛོད་རིག་པའི་སྐོར། རྡ་ས་བོད་ཀྱི་དཔེ་མཛོད་ཁང་གི་བོད་ཡིག་སྡེ་ཚན་གྱི་འགན་འཛིན་ཨ་ཅཱརྱ་བསོད་ནམས་སྟོབས་རྒྱལ་ལགས་ཀྱིས་དཔེ་མཛོད་མཉེན་ཆས་ཁག་མཚུངས་བསྡུར་དང་འབྲེལ་བའི་སྐོར་སོགས་ཀྱི་བརྗོད་གཞིའི་ཐོག་གསུང་བཤད་དང་བགྲོ་གླེང་གནང་སྟེ། དགོངས་ཚུལ་བྱུང་བ་ཁག་གཞིར་བཞག་རྗེས་སུ་བསྒྱུར་བཅོས་དགོས་རིགས་ཁག་ལ་བསྒྱུར་བཅོས་གནང་སྟེ་གཏན་འབེབས་གནང་རྒྱུ་ཡིན་འདུག་པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ཨ་མི་རི་ཀའི་གྲོས་ཚོགས་ནས་བོད་ནང་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་གཏན་འབེབས་གནང་བར་རྒྱ་ནག་གཞུང་གིས་སྐྱོན་བརྗོད་ཤུགས་ཆེ་བྱས་འདུག་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཀས་བོད་ནང་ཕར་འགྲོ་ཚུར་འོང་གི་གྲོས་འཆར་ལ་སྤྱི་མོས་ཀྱིས་ཆོག་མཆན་གནང་ནས། ཨ་རིའི་སྲིད་འཛིན་མཆོག་གིས་མཚན་རྟགས་བཀོད་གནང་པའི་རྗེས་དངོས་སུ་ཁྲིམས་གཞི་གཏན་འཁེལ་ཡོང་གི་ཡོད་པ་དེ་ནི། བོད་པ་དང་བོད་དོན་རྒྱབ་སྐྱོར་བ་ཚོས་འདས་པའི་ལོ་ངོ་4་ལྷག་ཙམ་རིང་གནད་དོན་དེའི་ཐོག་ལ་ཞུ་གཏུག་གི་ལས་འགུལ་རིམ་པ་སྤེལ་བའི་གྲུབ་འབྲས་ཤིག་ཡིན་པ་རེད། འོན་ཀྱང་ཁ་ས་འཆར་ཅན་གྱི་གསར་འགོད་ལྷན་ཚོགས་ཤིག་གི་ཐོག་རྒྱ་ནག་ཕྱི་འབྲེལ་ཁང་གི་མགྲིན་ཚབ་པ་ལུའུ་ཁང་གིས་ཁྲིམས་འཆར་དེ་ནི་དངོས་ཡོད་གནས་སྟངས་དང་མ་འཚམས་པ་མ་ཟད། རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱས་པ་ཞིག་ཡིན་པ། རྒྱལ་སྤྱིའི་འབྲེལ་ལམ་གྱི་སྒྲིག་གཞི་དང་ཡང་མ་མཐུན་པ་ཞིག་ཡིན་ཙང་། རྒྱ་ནག་ནས་ཁྲིམས་འཆར་དེ་མཐའ་གཅིག་ཏུ་ངོ་རྒོལ་ཡོད་པའི་རྣམ་འགྱུར་དང་བཅས། ཨ་མི་རི་ཀའི་འབྲེལ་ཡོད་ཚོར་བརྡ་ལན་གསལ་པོ་སྤྲད་པ་ཡིན་ཞེས་བརྗོད་འདུག་ཡང་མགྲིན་ཚབ་པ་ལུའུ་ཁང་གིས་མུ་མཐུད་ནས་སྤྱི་ལོ་2015་ལོ་ནས་བཟུང་ད་བར་ཨ་མི་རི་ཀའི་ཆབ་སྲིད་མི་སྣ་གཙོས་པའི་ཨ་མི་རི་ཀའི་མི་སེར་4000་ཙམ་བོད་ནང་ལྟ་སྐོར་དུ་སླེབས་ཡོད་པ་དེ་ནི་དངོས་ཡོད་གནས་སྟངས་རེད། དེ་འདྲ་ཡིན་ཙང་ང་ཚོས་ཨ་རི་གཞུང་ལ་ཡུལ་གཉིས་ཀྱི་འབྲེལ་བ་གནོད་འཚེ་མི་འགྲོ་བའི་ཆེད་དུ་ཁྲིམས་འཆར་དེ་འཕྲལ་དུ་ཕྱིར་འཐེན་དགོས་པའི་འབོད་སྐུལ་ཞུ་གི་ཡིན་ཞེས་བརྗོད་འདུག་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་བེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་ཉིན་མོ་སྲུང་བརྩི་གནང་ཡོད་པའི་སྐོར། གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་འབྱོར་བྱུང་བའི་གནས་ཚུལ་དེ་གཟིགས་རོགས་གནང་། བཞུགས་སྒར་དུ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཉི་མ་དང་སྐབས་བསྟུན། བོད་མིའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་གླིང་དུ་ཆེས་སྙན་གྲགས་ཆེ་བའི་ནོ་བེལ་ཞི་བདེའི་གཟེངས་རྟགས་ཕུལ་ནས་ལོ་29་འཁོར་བ་གི་དུས་དྲན་དེ། སྤྱི་ཟླ་12་པ་གི་ཚེས་པ་10་ཉི་མ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ། བོད་མིའི་སྒྲིག་འཛུགས་གཞུང་མང་གཉིས་ཀ་གི་ངོས་ནས་སྲུང་བརྩི་གནང་སོང་། སྐུ་མགྲོན་གཙོ་བོ་ལ་རྒྱ་གར་གྲོས་ཚོགས་འཐུས་མི་ལས་ཐོག་པར་ཏི་པྲམ་ཏྲ་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། ཕྱི་ནང་གི་སེར་སྐྱ་མི་མང་དང་སློབ་ཕྲུག་བཅས་ཕེབས་ཡོད་པར། བོད་ཀྱི་ཟློས་གར་ཚོགས་པ་དང་བཞུགས་སྒར་ཉེ་འཁྲིས་སློབ་གྲྭ་ཁག་ནས་ཀྱང་གཞས་སྣ་ཞབས་བྲོ་སོགས་གཟིགས་འབུལ་དང་སྦྲགས། བོད་མི་མང་སྤྱི་འཐུས་ཚོགས་གཙོ་པདྨ་འབྱུང་གནས་མཆོག་ནས་གོང་ས་མཆོག་ནས་གཞན་ཕན་གྱི་མཛད་འཕྲིན་སྤྱི་དང་། ནང་ཆོས་ཀྱི་བསླབ་བྱ་དང་བདག་ཉིད་ཆེན་པོ་གྷན་དྷིའི་དགོངས་བཞེད་ཟབ་མོ་གཞིར་བཟུང་། འཚེ་མེད་ཞི་བའི་ཐབས་ཚུལ་ཁོ་ནར་བརྟེན་ཏེ། བོད་དོན་བདེན་མཐའ་གསལ་ཐབས་མཛད་པ་བཅས་ལ། ནོ་སྦེལ་ཞི་བདེའི་གཟེངས་རྟགས་ཕུལ་བ་སོགས་ངོ་སྤྲོད་དང་འབྲེལ། བོད་མི་མང་སྤྱི་འཐུས་ཀྱི་གསུང་འཕྲིན་སྒྲོག་སྦྱང་གནང་རྒྱུར། བོད་ཀྱི་སྐད་ཡིག་སྲུང་སྐྱོབ་གནང་མཁན་བཀྲ་ཤིས་དབང་ཕྱུག་ལགས་བཙོན་འཇུག་བྱས་པའི་གནད་དོན་དང་། བོད་བརྒྱུད་ནང་བསྟན་གྱི་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་དམ་དྲག་ཚོད་འཛིན་ཧ་ཅང་བྱེད་བཞིན་པར་བརྟེན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྟོག་ཞིབ་མི་སྣ་བོད་ནང་དམ་དྲག་རྩ་བ་ནས་མེད་པར་འགྲོ་རུ་འཇུག་དགོས་པའི་རེ་འདུན་བཏོན་གནང་ཡོད། ལྷག་པར་བོད་ཀྱི་བདེན་མཐའ་སེལ་ཆེད་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཟུང་བོད་རྒྱ་འབྲེལ་མོལ་བསྐྱར་གསོ་དགོས་པའི་རེ་འདུན་ཡང་བཏོན་གནང་ཡོད། གཞན་ཡང་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་བཀའ་ཤག་གི་གསུང་འཕྲིན་སྒྲོག་སྦྱང་གནང་སྐབས། ཨ་མི་རི་ཁ་གི་གྲོས་ཚོགས་འོག་མ་ནས་རྒྱ་ནག་གི་མི་སེར་ཨ་མི་རི་ཁ་གི་ནང་འགྲོ་སྐྱོད་ཆོག་པ་བཞིན། ཨ་མི་རི་ཁ་གི་མི་སེར་བོད་ནང་འགྲོ་སྐྱོད་ཆོག་དགོས་ཀྱི་འདུག་ཅེས་ཁྲིམས་ཡིག་གཏན་འབེབས་བྱུང་བ་དེ་བཞིན། ཨ་མི་རི་ཁ་གི་གྲོས་ཚོགས་གོང་མ་ནས་ཀྱང་ཁྲིམས་འཆར་དེ་གཏན་འབེབས་ཀྱི་རེ་བ་ཡོད་ཅེས་གསལ་སྟོན་གནང་གི་འདུག། ཨ་རིའི་གྲོས་ཚོགས་འོག་མ་ནས་ཁྲིམས་ཅིག་གཏན་འབེབས་བྱས་ཡོད་རེད། འདི་ལ་ཨིན་ཇི་སྐད་ཐོག་ནས་ག་རེ་ཞུ་དགོས་རེད་ཟེར་ན། Tibet Reciprocal Access Act། ད་འདི་གི་ནང་དོན་ག་རེ་ཟེར་དགོས་རེད་ཟེར་ན། རྒྱ་ནག་གི་མི་སེར་ཨ་རི་ནང་ལ་འགྲོ་སྐྱོད་ཆོག་གི་ཡོད་རེད། ད་ག་ནང་བཞིན་ཨ་རི་གི་མི་སེར་ཡིན་པ་ཡིན་ན་ཡང་བོད་ནང་ལ་འགྲོ་ཆོག་དགོས་ཀྱི་རེད། གལ་ཏེ་བོད་ནང་ལ་ཨ་རི་གི་མི་སེར་འགྲོ་མ་ཆོག་པ་ཡིན་པ་ཡིན་ན། ཨ་ནི་རྒྱ་ནག་གི་མི་སེར་ཡིན་པ་ཡིན་ནའི་རེད། གཞུང་གི་གནད་ཡོད་མི་སྣ་ཡིན་པ་ཡིན་ནའི་རེད། འདི་གས་ཨ་རི་ལ་ཡོང་ཡག་ལ་དམ་དྲག་བྱེད་ཀྱི་ཡིན་ཞེས་བྱས། ཨ་ནི་གྲོས་ཚོགས་འོག་མ་ནས་གཏན་འབེབས་བྱས་ཡོད་རེད། ད་གྲོས་ཚོགས་གོང་མ་ནས་ཡིན་པ་ཡིན་ནའི་ཡང་གཏན་འབེབས་ཆགས་བྱས། ད་འདི་སྲིད་འཛིན་ཌོ་ནལ་ཊམ་ནས་མཚན་རྟགས་བསྐྱོན་བྱས་ཁྲིམས་རང་ཆགས་པ་ཡིན་པ་ཡིན་ན། འདི་ང་ཚོའི་གི་བོད་པའི་གི་བདེན་མཐའ་འདི་ལ་ཨ་ནི་རྒྱབ་སྐྱོར་ཤུགས་ཆེན་པོ་རག་གི་ཡོད་པའི་གི་རྣམ་པ་ཐོན་ཡོང་གི་ཡོད་རེད། འདི་ཐོན་པ་ཡིན་པ་ཡིན་ན། ཨ་ནི་བོད་ནང་ལ་ཡོད་པའི་གི་རྒྱ་ནག་འགོ་ཁྲིད་ཚོ་ལ། རྒྱ་ནག་ལ་ཡོད་པའི་རྒྱ་ནག་འགོ་ཁྲིད་ཚོ་ལ་བརྡ་ལན་གསལ་པོ་ཞེ་པོ་བཏང་གི་ཡོད་རེད། ག་རེ་བཏང་གི་ཡོད་རེད་ཟེར་ན། ད་རྒྱ་ནག་འགོ་ཁྲིད་ཚོ་གིས་བོད་མི་ཚོ་ལ་མནར་གཅོད་བཏང་པ་ཡིན་པ་ཡིན་ན། ཨ་ནི་ཨ་རིའི་ཐོག་ནས་ལྟ་བསྡད་ཡོད་ད། ཨ་ནི་ཨ་རི་ལ་ཕེབས་མཁན་ཕེབས་ཡག་གི་འབད་བརྩོན་བྱས་པ་ཡིན་པ་ཡིན་ན་དམ་དྲག་བྱེད་ཀྱི་ཡིན་ད་ཞེས་བྱས་བརྡ་ལན་གསལ་པོ་བཏང་གི་ཡོད། འདི་སོང་ཙང་གྲོས་ཚོགས་གོང་མ་ནས་ཡིན་པ་ཡིན་ན་ཡང་ཨ་ནི་ཁྲིམས་འཆར་འདི་གཏན་འབེབས་བྱས་བྱས་ཁྲིམས་ཆགས་པའི་རེ་བ་ཞུ་གི་ཡོད་ཞེས་བྱས་ཞུ་ཡ་ཡིན། གཞན་ཡང་རྒྱ་གར་གྲོས་ཚོགས་འཐུས་མི་པར་དིབ་ཊམ་ཊ་མཆོག་ནས་གོང་ས་མཆོག་དང་བོད་དོན་འཚེ་བ་མེད་པ་གི་ལམ་ནས་འཐབ་རྩོད་གནང་བཞིན་པ་ལ་བསྔགས་བརྗོད་གནང་གི་འདུག། मैं His Holiness Narayan आयमा जी से व्यक्ति रूप से तो कभी नहीं मिल पाया। ཁོ་རང་རྒྱལ་བ་རིན་པོ་ཆེར་དངོས་སུ་མཇལ་མ་མྱོང་ན་ཡང་། དེང་སང་གི་འཛམ་གླིང་ལ་རྩོད་རྙོག་དང་ཆོས་ལུགས་མཐུན་སྒྲིལ་མེད་དུས་འདིར། རྒྱལ་བ་རིན་པོ་ཆེ་འཁྲུངས་པ་ནི་སངས་རྒྱས་ཀྱི་སྤྲུལ་པ་རང་ལ་ངོས་འཛིན་གནང་གི་ཡོད་ཅིང་། བོད་དོན་འཐབ་རྩོད་དེ་འཚེ་བ་མེད་པ་གི་ལམ་ནས་གནང་གི་ཡོད་པ་དེ། འཛམ་གླིང་ལ་ལེགས་སྐྱེས་ཆེ་ཤོས་ཟིག་དང་། རྒྱལ་བ་རིན་པོ་ཆེར་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་པ་ནི། གཟེངས་རྟགས་དེ་རང་གི་གཟི་བརྗིད་དང་ཆེ་མཐོང་ཡིན་པ་བཅས་བསྔགས་བརྗོད་གནང་གི་འདུག། གོང་ས་མཆོག་ལ་སྤྱི་ལོ་1989་ལོར་ནོ་སྦེལ་ཞི་བདེའི་གཟེངས་རྟགས་ཐོབ་པ་ནས་བཟུང་། བཙན་བྱོལ་ནང་བོད་མི་ཚོས་ལོ་རེ་བཞིན་དུས་དྲན་སྲུང་བརྩི་གནང་སྲོལ་ཡོད་པ་གི་མུར། བཞུགས་སྒར་དུ་ཉི་མ་འདིར་མི་སྒེར་དང་ཚོགས་པ་ཁག་ནས་རྣམ་པ་འདྲ་མིན་གྱི་སྒོ་ནས་དུས་དྲན་ལ་དགའ་སྟོན་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། དེ་བཞིན་ཡང་བྱང་ཨ་མི་རི་ཀ་དང་ཡོ་རོབ། དེ་བཞིན་ཨེ་ཤེ་ཡ་སོགས་ཀྱི་འཛམ་གླིང་རྒྱལ་ཁབ་གང་སར་བཞུགས་པའི་བོད་པ་དང་བོད་དོན་རྒྱབ་སྐྱོར་བ་ཚོས་ས་གནས་གང་སར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་མཛད་པའི་དུས་ཆེན་ཉིན་མོར་བྱེད་སྒོ་འདྲ་མིན་སྣ་ཚོགས་སྤེལ་ནས་དགའ་སྟོན་གནང་ཡོད་པ་ལྟར། བལ་ཡུལ་ནང་དུ་ཡང་བོད་པ་ཚོས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནོ་སྦེལ་ཞི་བདེའི་གཟེངས་རྟགས་འབུལ་བཞེས་ཀྱི་དུས་ཆེན་སྲུང་བརྩི་ཞུས་འདུག། དེའི་སྐོར་ཞིབ་ཕྲའི་གནས་ཚུལ་བལ་ཡུལ་ནས་གསར་འགོད་པ་ཚེ་བརྟན་ལགས་ཀྱིས་སྤེལ་བའི་གནས་ཚུལ་དེ་གཟིགས་རོགས་གནང་། བལ་ཡུལ་རྒྱལ་ས་ཀཏ་མན་ཌུའི་ནང་ནོ་སྦེལ་ཞི་བདེའི་གཟེངས་རྟགས་ཉིན་མོའི་གཞུང་འབྲེལ་མཛད་སྒོ་འདི་བཞིན་བལ་ཡུལ་དོན་གཅོད་ཁང་གི་གོ་སྒྲིག་འོག་འཕགས་པ་ཤིང་ཀུན་སྐོར་ལམ་དུ་ཆགས་པའི་གློ་བ་དགོན་པའི་ནང་སྲུང་བརྩི་ཞུས་སོང་། མཛད་སྒོ་འདི་བཞིན་ཆོས་ཕྱོགས་ཀྱི་མཛད་སྒོ་བསྡུས་པ་ཙམ་མ་གཏོགས། གསུང་འཕྲིན་ལྗགས་ཀློག་དང་གཞས་སྣ་འཁྲབ་སྟོན་ལ་སོགས་པ་མེད་པའི་ཐོག་ནས་སྲུང་བརྩི་ཞུས་ཡོད་པ་འདིའི་སྐོར་ལ། བལ་ཡུལ་སྐུ་ཚབ་དོན་གཅོད་ཚུལ་ཁྲིམས་རྒྱ་མཚོ་མཆོག་གིས་མང་ཚོགས་ལ་གསལ་བཤད་གནང་སོང་། མར་ལས་རིམ་ཅིག་བཀོད་བཞག་ཡོད་རེད། ལས་རིམ་ཆ་ཚང་འགྲོ་ཐུབ་ཡོད་མ་རེད། འདི་དགོངས་སེལ་ཞུ་ཡ་ཡིན། རྣམ་པ་ཚོ་ཁ་སང་ང་ཚོས་ལས་རིམ་བྱས་པ་ཡིན་ན། ཆ་ཚང་ཞིག་རྣམ་པ་ཚོ་བཏང་ཡོད་རེད་དེ། ད་ཁ་སང་ཆུ་ཚོད་5་པ་ཙམ་ལ་དེ་ནི་ད་དེ་འགྲིག་གི་མ་རེད། ཁྱེད་རང་ཚོ་དེ་བྱས་པ་ཡིན་ན། ཨ་ནི་ནང་སྲིད་ནས་དེ་འདྲ་ཞིག་མར་ཕེབས་ཀྱི་འདུག་ཁྱེད་རང་ཚོ་འདིར་མར་གཏམ་བཤད་གནང་ཡ་རེད་འདུག་འགྲིག་གི་མ་རེད། གཞས་འཁྲབ་པ་རེད་འདུག་འགྲིག་གི་མ་རེད། མའིག་བེད་སྤྱོད་བྱས་ན་འགྲིག་གི་མ་རེད། དེ་འདྲ་ཞིག་མར་མང་པོ་ཞིག་ཕེབས་སོང་། ཨ་ནི་ང་ཚོས་འདི་སྔའི་བར་དུ་དེ་འདྲའི་དཀའ་ངལ་གང་མེད་དེ། ད་ད་རེས་དེ་འདྲ་བྱུང་བ་རེད། དེ་འདྲ་ཡིན་དུས་ང་ཚོ་གཏམ་བཤད་གང་མེད་ཞུས་པ་ཡིན། ཨ་ནི་ཟློས་གར་གང་མེད། ང་རང་ཆོས་ཕྱོགས་རང་གི་བྱ་བ་ཡིན། ཁང་པ་ནང་ལོགས་ལ་དེ་ག་བྱེད་ཀྱི་ཡིན་ཞུས་ནས། ད་ལྟ་དེ་ཡིན་དུས་མཛད་རིམ་དེ་འགྱུར་བ་ཐེབས་པ་རེད། འདི་དགོངས་སེལ་ཞུ་རྒྱུ་ཡིན། འཛམ་གླིང་གི་རྒྱལ་ཁབ་གང་སར་ཡོད་པའི་བོད་མི་ཚོས་ཉིན་མོ་དེ་གཟབ་རྒྱས་ཀྱི་ཐོག་ནས་སྲུང་བརྩི་ཞུ་གི་ཡོད་པ་ནང་བཞིན། བལ་ཡུལ་ནང་དེ་ལྟར་བྱེད་ཐུབ་ཀྱི་མེད་ན་ཡང་། ཚང་མས་རྡོག་རྩ་གཅིག་སྒྲིལ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པའི་སྐོར་ལ་ཁོང་གིས་བཀའ་སློབ་གནང་སོང་། རེད། མགོན་པོ་མཆོག་སྐུ་ཚེ་བརྟན་ཆེད་དུ་ང་རང་ཚོས་ཐུགས་སྨོན་ལམ་རྒྱག་ཡ་རེད། ད་དེ་འདྲ་འགྲོ་ཚེ་སོ་སོས་འདི་དྲན་སོང་། ད་གི་ད་ཡིན་ནའི་བྱེད་ཐབས་བྲལ་བ་རེད་དེ། ནི་གལ་ཆེ་ཤོས་ང་རང་ཚོ་བོད་མི་རིགས་རེད། ཧི་མ་ལ་ཡའི་རི་རྒྱུད་རེད། ང་རང་ཚོ་དུས་ཀུན་ཏུ་ཞུས་བསྡད་དེ། བླ་མ་གཅིག་རེད། ཆོས་རིག་གཅིག་རེད། འབྱུང་ཁུངས་གཅིག་རེད། ཚང་མས་ཀྱི་ད་རེས་ཀྱི་ཉིན་མོ་འདི་ལ་ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་འདི་ཨ་ནི་ང་རང་ཚོ་བྱམས་སྙིང་རྗེ་བྱས་རེད། རྡོག་རྩ་གཅིག་སྒྲིལ་བྱས་རེད། བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་བཅས་འདུ་འཛོམས་ཀྱི་མཛད་སྒོ་འདིའི་ཐོག་བལ་ཡུལ་འཕགས་ཤིང་རྣམ་རྒྱལ་འབྲིང་སློབ་ནས་བལ་བོད་གཉིས་ཀྱི་རྒྱལ་གླུ་དང་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་བསྟོད་དབྱངས་ཕུལ་ཡོད་པ་དང་། དེའི་རྗེས་ལ་ཚང་མས་བཀྲ་ཤིས་གསོལ་ནས་མཛད་སྒོ་མཇུག་སྒྲིལ་གནང་ཡོད་པ་རེད། ཡང་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་དུས་ཆེན་དང་སྟབས་བསྟུན་ནས། རེ་བ་དང་གདོང་ལེན་ཚོགས་པས་གོ་སྒྲིག་དང་། མཆོད་རྟེན་FCགིས་རྒྱབ་སྐྱོར་བྱས་ནས། བོད་པའི་གཞོན་སྐྱེས་ཚོའི་ཆེད་དུ་ཧྥུཊ་སལ་རྐང་རྩེད་སྤོ་ལོའི་འགྲན་བསྡུར་ཞིག་འདི་ཚེས་8་དང་9་བཅས་ཉི་མ་གཉིས་ཀྱི་རིང་ལ་གོ་སྒྲིག་ཞུས་སོང་། འགྲན་བསྡུར་འདིའི་ནང་རུ་ཁག་16་གིས་མཉམ་ཞུགས་བྱས་ནས། མཐའ་མའི་འགྲན་བསྡུར་དེ་མཆོད་རྟེན་FCདང་ཧི་མ་ལ་ཡན་FCགཉིས་བར་བྱས་ནས། མཆོད་རྟེན་FCལ་རྒྱལ་ཁ་ཐོབ་སོང་། འགྲན་བསྡུར་འདི་ལ་སྦྱིན་བདག་གནང་མཁན་གཅིག་ནི། རྐང་རྩེད་སྤོ་ལོ་ལ་རྒྱུན་དུ་ནས་རྒྱབ་སྐྱོར་གནང་མཁན་བྱམས་པ་ལགས་ཡིན་པ། ཁོང་གིས་འགྲན་བསྡུར་འདིའི་སྐོར་ལ་འདི་ལྟར་གསུངས་སོང་། བལ་ཡུལ་ལ་ནི་མི་རྐང་པ་ཆག་རྒྱུ་ནད་པ་ཅིག་ཡོད་རེད། དབང་པོ་སྐྱོན་ཅན་ཞུ་ར། ད་ཁོ་རང་གི་རྐང་པ་བཟོས་ལ་ད་འབུམ་གཅིག་དང་སྟོང་ཕྲག་40་50། ད་ང་ཚོ་དེ་རིང་འདི་ནས་ཡ་བྱ་དགའ་བྱུང་རྒྱུ་དངུལ་འདི་ཆ་ཚང་ཨ་ནི་ཁོ་རང་གི་སྨན་བཅོས་བྱེད་དུ་བཏང་ཡ་རེད། སོང་ཙང་འདི་གིས་ང་ཚོས་ག་རེ་བྱེད་ཐུབ་ན། ང་ཚོ་ཅིག་གི་སྤྱི་ཚོགས་ནང་ལ་བརྡ་ལན་ཡག་པོ་ཞིག་མེ་སེ་ཇི་ཡག་པོ་སྤྲད་ཐུབ་ཀྱི་རེད་བསམ། ཡང་ད་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཀྱི་ཉིན་མོ་དང་སྟབས་བསྟུན་ནས་བལ་ཡུལ་ནང་གཏན་བཞུགས་གཞས་པ་ཀརྨ་ཚེ་དབང་ལགས་ཀྱིས། དགའ་བའི་ཚོར་བ་ཞེས་པའི་བསྟོད་དབྱངས་གསར་པ་ཞིག་ཡུ་ཊུབ་དྲ་རྒྱའི་གི་ཐོག་ལ་འགྲེམས་སྤེལ་གནང་འདུག་བལ་ཡུལ་རྒྱལ་ས་ཀཏ་མན་ཌུ་ནས་ཚེ་བརྟན་ཡིན། རྒྱ་ནག་གཞུང་གིས་བོད་ཀྱི་དགོན་སྡེ་ཁག་གི་གྲྭ་བཙུན་རྣམས་ལ་སློབ་གསོ་ཟབ་སྦྱོང་ཟེར་བའི་འཛིན་གྲྭ་འཚོགས་བཅུག་གི་ཡོད་པའི་སྐོར་གྱི་གནས་ཚུལ་འདུག་དེ་ཡང་བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གནས་ཚུལ་སྤེལ་བ་ལྟར་ན། དེ་སྔོན་ནས་རྒྱ་ནག་གཞུང་གི་སྲིད་བྱུས་འོག་བོད་རང་སྐྱོང་ལྗོངས་ཟེར་བའི་ནང་གི་དགོན་པ་ཡོད་ཚད་ལ་དོ་དམ་སློབ་གསོའི་ལས་འགུལ་སྤེལ་ཏེ། དགོན་པ་དོ་དམ་ལྷན་ཁང་དང་དགོན་པར་བཅའ་སྡོད་ལས་དོན་རུ་ཁག་ཉེན་རྟོག་ཁང་། མེ་གསོད་རུ་ཁག་སོགས་སྡེ་ཚན་མི་འདྲ་བ་ཁག་མང་པོར་བགོས་ཏེ། གྲྭ་བཙུན་རྣམས་ལ་རྒྱལ་གཅེས་རིང་ལུགས་ཟེར་བའི་སློབ་གསོའི་ལས་འགུལ་དང་། དུས་རབས་གསར་པའི་སློབ་གསོ་གསར་པ་དང་། བློ་མཐུན་ཞི་ཅིན་ཕིང་གི་བསམ་བློ་གསར་པ་ཞེས་གྲྭ་བཙུན་རྣམས་ཀྱིས་སྦྱང་དགོས་ཀྱི་ཡོད་པ་རེད་འདུག་ཕྱི་ཚེས་12་ཉིན་ཀྲུང་གོའི་བོད་ལྗོངས་ཟེར་བའི་དྲ་ཚིགས་ཐོག་གནས་ཚུལ་སྤེལ་བར་གཞིགས་ན། ད་ལོའི་སྤྱི་ཟླ་12་པའི་ཚེས་10་ཉིན་བོད་བརྒྱུད་ནང་བསྟན་ལས་རིགས་མི་སྣའི་སློབ་གསོ་ཟབ་སྦྱོང་ཟེར་བའི་འཛིན་གྲྭ་ཐེངས་དང་པོ་དེ་ཚོགས་འགོ་བཙུགས་ཡོད་པ་དང་། ཟབ་སྦྱོང་དེའི་དམིགས་ཡུལ་ནི་རྒྱལ་ཁབ་ཀྱི་སྲིད་ཇུས་དང་ཁྲིམས་ལུགས། ཁྲིམས་སྲོལ། དེང་རབས་ཀྱི་ཤེས་བྱ། ཆོས་ལུགས་ཤེས་བྱ་བཅས་ཀྱི་ཕྱོགས་ཡོངས་ཀྱི་ནང་དོན་འབུར་དུ་ཐོན་པ་བཟོ་རྒྱུ་རེད་ཅེས་བཀོད་ཡོད་པ་རེད། འོན་ཀྱང་། དོན་དངོས་ཐོག་སློབ་གསོ་ཟབ་སྦྱོང་ཟེར་བ་དེའི་རིགས་གནས་ཚུལ་གསར་པ་ཞིག་མ་ཡིན་པར། དུས་རྒྱུན་ནས་གྲྭ་པ་དང་བཙུན་མ་ཚོར་ཆོས་ཕྱོགས་ཀྱི་བསླབ་པ་སློབ་གཉེར་གནང་རྒྱུའི་གོ་སྐབས་བསྐྱུར་ནས། རྒྱ་ནག་གི་རྩ་ཁྲིམས་དང་ཀྲུང་གོའི་ལོ་རྒྱུས། དེ་བཞིན་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་སོགས་ཀྱི་ཐོག་ལ་སློབ་ཁྲིད་བྱེད་ཀྱི་ཡོད་པའི་སྐོར། བོད་ནང་བཞུགས་པའི་མིང་ཆེད་འདོན་གནང་མེད་པའི་བོད་མི་ཞིག་གིས་འགྲེལ་བརྗོད་གནང་འདུག་ཡང་ས་ཕྱོགས་གང་སར་བཞུགས་པའི་གྲྭ་བཙུན་རྣམས་རྫོང་ཁུལ་དུ་བསྡུ་རུབ་བཟོས་ཏེ། རྒྱ་ནག་གི་རྩ་ཁྲིམས་དང་རྒྱ་ནག་གི་ལོ་རྒྱུས་སོགས་ཀྱི་སྐོར་ལ་སློབ་གསོ་འདྲ་མིན་སྤྲོད་ཀྱི་ཡོད་པའི་གནས་ཚུལ་འདུག་ཐེངས་འདིའི་གླུ་གཞས་ཀྱི་ལེ་ཚན་ནང་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོ་2017་ལོར་ཨ་མི་རི་ཀའི་མི་ནི་སོ་ཊར་ཆིབས་བསྒྱུར་བསྐྱངས་གནང་བའི་མཛད་པའི་སྐབས། ཁུལ་དེའི་བོད་པའི་གཟའ་མཇུག་སློབ་གྲྭའི་སློབ་ཕྲུག་ཚོས་བཏང་གནང་བའི་བསྟོད་པའི་གླུ་དབྱངས་དེ་གཟིགས་འབུལ་ཞུས་གྲུབ་པའི་རྗེས་ལ། དེ་རིང་གི་བརྙན་འཕྲིན་ལེ་ཚན་འདི་ད་ག་མཚམས་བཞག་གི་ཡིན། ལྷན་རྒྱས་རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གཟིགས་པར་ཐུགས་རྗེ་ཆེ།